འོ་ཡ། ད་དེ་རིང་ང་ཚོ་དོན་གྲུབ་རྒྱལ་གྱི་ལང་ཚོའི་རྦ་ཆུ་ཟེར་གྱི་དེ་གི་ནང་དོན་དེ་རོབ་ཙམ། གཞས་ཏོག་ཙམ་སྐད་ཆུང་དགོས་ས་རེད་རྒན། དགོངས་དག་ཨ། ཨོ་ཡ། ད་འགོ་བཙུགས་རྒྱུ་དོ། རེད་རེད། ཨོ་ཡ། སྔོ་ཞིང་སངས་པའི་ནམ་མཁའ། དྲོ་ཞིང་འཇམ་པའི་ཉི་འོད། ཡངས་ཤིང་ཆེ་བའི་ས་གཞི། མཛེས་ཤིང་སྡུག་པའི་མེ་ཏོག་མཐོ་ཞིང་བརྗིད་པའི་ལྷུན་པོ། ཨེ་མ། དེ་ལས་ཀྱང་ཉམས་དགའ་བ་ནི། མདུན་ཕྱོགས་ཀྱི་བྲག་ངོས་ཟུར་བོ་ན་ཆར་ཆུ་དེ་འབབ་པའི་རྦབ་ཆུ་རེད། ལྟོས་དང་། སྦུབ་པའི་རླབས་ཕྲེང་དཀར་ཞིང་དྲི་མ་མེད་ལ། འོད་ཀྱི་ཐིག་ལེ་ནི་མ་ཕྱིས་སྒྲོམ་འགྲོ། ནེ་ཙོ་སྒྲོ་ཐུལ། ས་འོག་གི་རི་མོ། དབང་པོ་བཞི་རེད། ཉོན་དང་། ཆུ་ཡི་བཞུར་སྒྲ་གསལ་ཞིང་སྙིང་རྗེ་ལྡན་ལ། ལང་ཚོའི་གླུ་དབྱངས་ནི་དྲི་ཟའི་གླུ། ཚངས་པའི་དབྱངས། དབྱངས་ཅན་ངག་ཁུ་བྱུག་གདངས། ཀྱེ། འདི་ནི་རང་བཞིན་གྱི་རྦབ་ཆུ་དཀྱུས་མ་ཞིག་མ་ཡིན་ཏེ། བརྗིད་ཅིང་རྔམ་པའི་ཉམས། འཇིགས་པ་མེད་པའི་སྙིང་། ཞུམ་པ་མེད་པའི་དཔའ། དར་ཞིང་རྒྱས་པའི་ལུས། མཛེས་ཤིང་བརྗིད་པའི། མཛེས་ཤིང་འབྱོར་བའི་རྒྱན། སྙན་ཞིང་འཇེབས་པའི་གླུ། འདི་ནི་བོད་གངས་ཅན་གཞོན་ནུ་རྣམས་ཀྱི་ལང་ཚོའི་རྦབ་ཆུ་རེད། འདི་ནི་དུས་རབས་20འི་ལོ་རབས་80འི་བོད་རིགས་གཞོན་ནུ་རྣམས་ཀྱི་གསར་གཏོད་ཀྱི་སྙིང་སྟོབས། འཐབ་འཛིང་གི་ཉམས་འགྱུར། ལང་ཚོ་ཡི་གླུ་སྒྲ་རེད། ཀྱེ་ཀྱེ། རྦབ་ཆུ་ཡི་ལང་ཚོ་ཡ། ལང་ཚོ་ཡི་རྦབ་ཆུ་ཡ། ཁྱེད་ལ་འཇིགས་པ་མེད་པའི་སྙིང་སྟོབས་དང་ཞུམ་པ་མེད་པའི་སྤོབས་པ། ཉམས་པ་མེད་པའི་གཟི་ཤུགས། མཚམས་མཐའ་མེད་པའི་སྟོབས་ཤུགས་འདི་ལྟ་བུ་ཅི་ཞིག་ཇི་ལྟར་རྒྱས་པ་ཡིན། རེད་ལ། དཔྱིད་གསུམ་ཁ་ནས་འབབ་པའི་ཆར་ཆུ། དབྱར་གསུམ་ས་ནས་རྡོལ་བའི་ཆུ་མིག་སྟོན་གསུམ་སད་དང་སེར་བའི་སྙིང་བཅུད། དགུན་གསུམ་གངས་དང་ཁ་བའི་ཡང་བཅུད། བཀྲ་ཤིས་བདེ་ལེགས། ད་དེ་འདྲ་རེད་དེ་གི། ལགས་སོ་ལགས་སོ། བཀའ་དྲིན་ཆེ། དངོས་གནས་དྲང་གནས་ཡག་པོ་བླངས་སོང་།